ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་ཇོ་བྷའི་ཌེན་གྱིས་ཡུ་རོབ་ཀྱི་བདེ་སྲུང་གི་ཐོག་ལ་ལོ་རེའི་ཚོགས་ཆེན་ཐེངས་45པའི་ཐོག་ལ་གསུང་བཤད་གནང་སྟེ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སྲིད་གཞུང་གསར་པའི་ཕྱི་འབྲེལ་སྲིད་ཇུས་ཀྱི་སྙིང་དོན་དེ་དག་ངོ་སྤྲོད་གནང་ཡོད་པ་རེད། དེ་རིང་ཉེ་ཆར་ཕྱི་ཚེས་8རེས་གཟའ་སྤེན་པའི་ཉིན་མོ་འཇར་མ་ནི་གྲོང་ཁྱེར་མིའུ་ནིག་གི་ནང་ཡུ་རོབ་ཀྱི་བདེ་སྲུང་གི་ཐོག་ལ་རྒྱལ་སྤྱིའི་ཆེས་མཐོའི་ཚོགས་ཆེན་ཐེངས་45པའི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་ཇོ་བྷའི་ཌེན་གྱིས་གསུང་བཤད་གནང་སྟེ། ཨ་མི་རི་ཀའི་སྲིད་གཞུང་གསར་པའི་ཕྱི་འབྲེལ་སྲིད་ཇུས་ཀྱི་རྩ་དོན་དེ་དག་ངོ་སྤྲོད་གནང་ཡོད་པ་རེད། I come to Europe on behalf of a new ངས་ད་རིང་ཨ་མི་རི་ཀའི་ནང་གཅིག་པོ་མ་ཡིན་པར་འཛམ་གླིང་ཡོངས་ཁྱབ་དང་མཉམ་དུ་ཨ་མི་རི་ཀའི་འབྲེལ་ལམ་གྱི་རྣམ་འགྱུར་གསར་བ་ཞིག་གསལ་སྟོན་བྱེད་རྒྱུར་ཆོད་སེམས་བརྟན་པོ་ཡོད་པས། ཨ་མི་རི་ཀའི་སྲིད་གཞུང་གསར་བའི་སྐུ་ཚབ་བྱས་ནས་ད་རིང་ཡུ་རོབ་ཀྱི་ནང་ཡོང་བ་ཡིན། སྐུ་ཞབས་ཇོ་བྷའི་ཌེན་གྱིས་རྒྱལ་སྤྱིའི་ཆེས་མཐོའི་དབུ་ཁྲིད་ཁག་དང་བདེ་སྲུང་གི་ཐོག་ལ་གནད་ཡོད་མི་སྣའི་ཚོགས་ཆེན་གྱི་ཐོག་གསུང་བཤད་འདིའི་ནང་། ཨ་མི་རི་ཀས་ཨི་རན་དང་མཉམ་དུ་གྲོས་མོལ་བྱེད་རྒྱུར་འདོད་མོས་ཡོད་ཀྱང་། ཨི་རན་ལ་གདམ་ག་ཁ་གསལ་ཞིག་སྤྲོད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། Continue down the current course. ད་ལྟའི་ལམ་ཕྱོགས་འདིའི་ཐོག་མུ་མཐུད་ནས་ཕྱིན་པ་ཡིན་ན། ང་ཚོས་གནོན་ཤུགས་དང་ཟུར་སྣོན་བྱ་རྒྱུ་ཡིན། རྡུལ་ཕྲན་མཚོན་ཆའི་དམིགས་ཡུལ་དང་འཇིགས་སྐུལ་དྲག་སྤྱོད་པར་རྒྱབ་སྐྱོར་མཚམས་འཇོག་བྱས་པ་ཡིན་ན། དོན་སྙིང་ལྡན་པའི་རོགས་ཕན་བྱེད་རྒྱུ་ཡིན། ཡང་འཇར་མ་ནིའི་སྲིད་བློན་ལྕམ་ཨང་ཀི་ལ་མར་ཁེལ་གྱིས་ཀྱང་། ཨི་རན་གྱི་རྡུལ་ཕྲན་གོ་མཚོན་གྱི་ལས་གཞི་དེ་བཀག་འགོག་བྱེད་རྒྱུར་དམིགས་པའི་གྲོས་མོལ་གྱི་ཐབས་ལམ་དེ་ལ་གྲུབ་འབྲས་མ་བྱུང་བ་ཡིན་ན། ཨི་རན་གྱི་ཐོག་ལ་གྱོང་མཁྲེགས་ཆེ་བའི་ཉེས་ཆད་ཀྱི་བྱ་ཐབས་ལག་ལེན་བསྟར་རྒྱུར། ཨ་མི་རི་ཀའི་མཐུན་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཁག་གིས་ཨ་མི་རི་ཀར་མཉམ་འབྲེལ་ཕྱར་བ་གྲུ་འདེགས་བྱ་རྒྱུར་གྲ་སྒྲིག་ཡོད་ལུགས་གསུངས་ཡོད་པ་རེད། ཨ་རིའི་སྲིད་འཛིན་སྐུ་གཞོན་སྐུ་ཞབས་ཇོ་བྷའི་ཌེན་གྱི་གསུང་བཤད་དེའི་ནང་ལ། སྲིད་འཛིན་བྷ་རག་ཨོ་བྷ་མ་གི་སྲིད་གཞུང་གསར་པའི་ཕྱི་འབྲེལ་འཐབ་ཇུས་དང་མཉམ་འབྲེལ་གྱི་རྩ་དོན་དེ་ནན་བརྗོད་གནང་བ་དེ་ལ། དབྱིན་ཇིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཌེ་བིད་མི་ལི་བན་གྱིས་བསྔགས་བརྗོད་གནང་ཡོད་པ་རེད། I think Vice President Biden came to Munich today in a spirit of partnership. སྲིད་འཛིན་སྐུ་གཞོན་ཇོ་བྷའི་ཌེན་གྱིས་མཐུན་གྲོགས་ཀྱི་ཀུན་སློང་ཞིག་གི་ཐོག་ནས་དེ་རིང་འདིར་མིའུ་ནིག་ཏུ་ཕེབས་ཡོད་རེད། ཁོང་གིས་བསྒྲུབ་བྱའི་དམིགས་ཡུལ་ཆེན་པོ་ཞིག་གི་གྲོས་གཞི་བཏོན་ནས་ང་ཚོ་ཚང་མར་མཉམ་འབྲེལ་བྱེད་རྒྱུར་འབོད་སྐུལ་གནང་བ་འདི་ནི་ཀུན་སློང་ཡང་དག་པ་ཞིག་རེད་བསམ་གྱི་འདུག། In the spirit of partnership that he's described, so I don't think anyone should be disappointed. ད་རེས་ཡུ་རོབ་ཀྱི་བདེ་སྲུང་གི་ཐོག་ལ་ལོ་རེའི་ཚོགས་ཆེན་འདིའི་ནང་གླེང་སློང་གནང་བའི་གནད་དོན་གཞན་ཁག་ནི། ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་གི་མ་འོངས་མདུན་ལམ་དང་། རྡུལ་ཕྲན་མཚོན་ཆ་བཀག་སྡོམ་གྱི་གནད་དོན་དང་། དེ་མིན་དཀྱིལ་ཤར་མངའ་ཁུལ་དང་། ཡུ་རོབ་ཀྱི་བདེ་སྲུང་གི་སྒྲིག་འཛུགས་སོགས་ཀྱི་ཐོག་ལ་བཀའ་གྲོས་གནང་ཡོད་པ་རེད། དེའི་བར་ན་ད་རེས་གྲོང་ཁྱེར་མིའུ་ནིག་གི་དབུས་ཕྱོགས་མ་རིན་པ་ལ་སི་ཐང་ཆེན་གྱི་ཐོག་ལ་ཞི་བདེའི་ལས་འགུལ་བ་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་པའི་རྗེས་སུ། ཁྲོམ་གཞུང་གི་ནང་ལ་ཞི་བའི་གོམ་བགྲོད་བྱས་ཏེ། 1962ལོ་ནས་བཟུང་ལོ་ལྟར་འཚོགས་བཞིན་པའི་ཡུ་རོབ་ཀྱི་བདེ་སྲུང་ཚོགས་ཆེན་དེ་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་ཡོད་པ་རེད། རྒྱ་གར་གྱི་སྲིད་འཛིན་ལྕམ་པར་ཏི་བྷ་པ་ཊེལ་གྱིས་གྲོང་ཁྱེར་མུམ་བྷའི་གི་ནང་ལ་ནང་པའི་མཆོད་རྟེན་ཆེན་པོ་ཞིག་དབུ་འབྱེད་གནང་ཡོད་པ་དེ་ནི་ནང་ཆོས་སྒོམ་སྒྲུབ་ཉམས་ལེན་གྱི་ལྟེ་གནས་ཆེ་ཤོས་ཤིག་ཡིན་པ་རེད། རྒྱ་གར་གྱི་སྲིད་འཛིན་ལྕམ་པར་ཏི་བྷ་དེ་བི་སིང་པ་ཊེལ་གྱིས་རེས་གཟའ་ཉི་མའི་ཉིན་མོ་རྒྱ་གར་གྱི་ནུབ་ཕྱོགས་གྲོང་ཁྱེར་མུམ་བྷའི་གི་ནང་ལ་ནང་ཆོས་སྒོམ་སྒྲུབ་ཀྱི་ལྟེ་གནས་མཆོད་རྟེན་ཞིག་དབུ་འབྱེད་གནང་ཡོད་པ་རེད། དེ་ཡང་སྲིད་འཛིན་པ་ཊེལ་མཆོག་གིས་མཛད་སྒོའི་ཐོག་ལ་གསུང་བཤད་གནང་གསལ། I am happy to inaugurate. Global Vipassana Pagodaའམ་འཛམ་གླིང་བི་པ་ས་ན་སྲོལ་རྒྱུན་གྱི་སྒོམ་སྒྲུབ་བསྟི་གནས། སྟོན་པ་བཅོམ་ལྡན་འདས་ཀྱི་བྱམས་སྙིང་རྗེ་དང་འཚེ་མེད་ཞི་བའི་བསླབ་པ་ཁྱབ་སྤེལ་དང་། འགྲོ་བ་མི་སྒེར་གྱི་ནང་སེམས་ལ་ཞི་བདེ་བསྐྲུན་ཐབས་ཀྱི་གནའ་བོའི་སྒོམ་སྒྲུབ་སྲོལ་རྒྱུན་བི་པ་ས་ན་ཁྱབ་སྤེལ་བྱེད་རྒྱུར་དམིགས་པའི་ཞི་བདེའི་དྲན་རྟེན་གྱི་མཆོད་རྟེན་འདི་ལྟ་བུ་ཞིག་དབུ་འབྱེད་བྱེད་རྒྱུ་བྱུང་བར་དགའ་ཚོར་ཆེན་པོ་བྱུང་། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་གི་ནང་ཡོད་པའི་ནང་པའི་མཆོད་རྟེན་གྱི་བཟོ་དབྱིབས་དཔེར་བླངས་ཏེ་གསར་སྐྲུན་བྱས་པའི་ནང་པའི་མཆོད་རྟེན་འདི་བཞེངས་རྒྱུར་ལོ་11ཙམ་འགོར་ཡོད་པ་དང་། མཆོད་རྟེན་འདིའི་མཐོ་ཚད་ཕིཊ་325ལྷག་ཙམ་དང་། ཞེང་ཚད་ལ་ཕིཊ་280ཙམ་ཡོད་པ་རེད། མཆོད་རྟེན་འདིའི་ནང་ལོགས་སུ་སྒོམ་སྒྲུབ་ཉམས་ལེན་བྱེད་མཁན་སྟོང་ཕྲག་8ལྷག་ཙམ་ཞིག་དུས་གཅིག་ཏུ་སྒོམ་ཉམས་ལེན་བྱེད་རྒྱུའི་ས་ཁྱོན་ཡང་ཡོད་པ་དང་། དེ་བཞིན་མཆོད་རྟེན་འདིའི་གཟུངས་གཞུག་སུ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་རུས་ངོ་མའི་རིང་བསྲེལ་བཞུགས་སུ་གསོལ་ཡོད་པ་རེད། མཆོད་རྟེན་འདི་ནི་འཛམ་གླིང་མཆོད་རྟེན་གྱི་ཐེབས་རྩ་ཁང་གིས་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་གྱི་ནང་ལ་ནང་པའི་ཆོས་ལུགས་ཀྱི་ནང་བི་པ་ས་ན་སྒོམ་སྒྲུབ་སྲོལ་རྒྱུན་འདི་རྒྱུན་འཛིན་དང་མང་ཚོགས་ལ་ཁྱབ་སྤེལ་བྱ་རྒྱུར་དམིགས་ཏེ་ཨ་སྒོར་ས་ཡ་མང་པོའི་འགྲོ་གྲོན་བཏང་སྟེ་གསར་བཞེངས་གནང་བ་ཞིག་ཡིན་པ་རེད།